འོ་ལགས་སོ། ཉན་པ་པོ་བོད་ཕྱི་ནང་གཉིས་ཀྱི་བོད་མི་གི་བདེ་སྡུག་གི་བྱུང་རྐྱེན་ག་འདྲས་ཅིག་བྱུང་ཤག་ག་འདྲས་ཅིག་བྱུང་གི་འདུག་ད་ལྟ་སྤྱི་ཚོགས་ག་འདྲས་ཅིག་ཡོང་གི་འདུག་དེ་ཚོ་ཤེས་དགོས་པ་དེ་གལ་ཆེན་པོ་ཡིན་ཙང་མྱི་ངན་རྒད་པོ་དེ་རིང་ཡང་བསྐྱར་ཅིག་ཞུ་དགོས་ཡ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ད་དེ་དང་པོ་ངས་གསོལ་བ་ཕུལ་ཚུལ་སྔོན་ལ་འདེབས་རྒྱུ་དེ། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་ནི། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱོང་ནས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡིན་ཞུ་ཡ་དེ་ཡིན། ཨོ་ལགས་སོ། ད་དེ་དེ་འདྲ་ཅིག་ཡིན། རྣམ་པ་ལྷན་རྒྱས་ཚོས་ཡོངས་རྫོགས་ཀྱིས་ཤེས་དགོས་ཡ་ཅིག་ད་ང་ཚོ་སྤྱི་ཚོགས་ནང་ལ་འགོ་དཔོན་ཡིན། མི་མང་དབུ་ཁྲིད་ཀྱི་ཡོད་ཟེར་མཁན་མི་དེ་དག་གི་བྱས་ཉེས་ལས་ཉེས་དེ་ཚོ་ཅིག་མ་ཞུ་ན། ཨ་ནི་ང་ཚོ་དགྲ་དེ་གཉེན་ལ་འགྲོ། གཉེན་དེ་དགྲ་ལ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོད་ཙང་དེ་ངས་ཞུ་དེ་ཡོད། དེ་དེ་འདྲ་རེད། ཁ་སང་ང་ཚོ་གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་ཚེ་རིང་སྲི་ཐར་དང་ཚེ་བརྟན་ཕུན་ཚོགས་གཉིས་ཀྱིས་ཡུ་ཊུབ་ནང་སྒྲ་སྒམ་ཅིག་བཏང་ཡོད་རེད། དེ་ལ་དེ་འདྲའི་ལབ་ཤག་འཇམ་དབྱངས་བསྟན་འཛིན་གྱི་ཁུངས་མེད་དཀྲོག་གཏམ་ལ་ལན་འདེབས་ཟེར་ཤག་ད་ཁོས་ལན་འདེབས་བྱས་པའི་ཁུལ་རེད། ངས་བཤད་པ་དེ་དེ་ཁུངས་མི་འདུག་མི་མང་དཀྲུག་ཤིང་རྒྱག་མཁན་རེད། ཞེ་ཚ་མི་འདུག་གདོང་དང་གདོང་གཏུག་བཅག་གི་ཡོད་ཟེར་ནས་རྫུན་ལུང་པ་ཀོ་བཤད་འདུག་གི་འདུག་རྫུན་བཤད་གི་མ་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་ན་དེ་དངོས་ཡོད་གནས་ཚུལ་དེ་འདྲས་ཅིག་འདུག་དེ་འདྲས་ཅིག་བྱུང་སོང་། དེ་འདྲས་ཅིག་བརླག་སོང་། དེ་འདྲས་ཅིག་བོར་སོང་། དེ་འདྲས་ཅིག་བྱས་མ་ཐུབ་པ་ལུས་ཟེར་ན་ཁོ་དེ་དྲང་བདེན་ལ་འགྲོ་དགོས། ཁོ་ཚོ་ལས་ཀ་ཁྱོན་ནས་མ་བྱ་མ་བྱས་པ་བྱས། ཁ་གི་གཞི་རིམ་མི་མང་ནང་ལ་མགོ་སྐོར་ཡག་ཐག་ཆོད་བཏང་། མི་མང་ཚང་མ་རྨོངས་འཆར་དུ་ཡར། རྣམ་གཡེང་དུ་ཡར་ནས། ད་མི་ཚང་མ་ལ་ག་ཚོད་གོ་ཚོར་སྣང་གང་ཡང་མེད་པ་ཅིག་ཆགས་འདུག་བ། གཞི་རིམ་མི་མང་ནང་ལ། དེ་དེ་འདྲས་མ་རེད། དེ་འདྲས་ཡིན་ཙང་དེ་ཚེ་རིང་སྲི་ཐར་གྱིས་སྙོན་འཛུགས་བྱེད་ཡ་ག་རེ་ཟེར་དུ་ན། ད་འཇམ་དབྱངས་བསྟན་འཛིན་ཁོ་ལ་ཁུངས་སྐྱེལ་མི་འདུག་ང་ཚོ་གིས་ཁོ་ལ་བརྡར་ཤ་གཏུག་ཡིན། བཤད་རྒྱུ་ཡོད་ན་བཤད་ཤོག་མཆོང་རྒྱུ་ཡོད་ན་མཆོང་ཤོག་ཟེར་ནས་ཁོ་ལ་ག་ཡང་མཆོང་ཡ་མི་འདུག་གཏུག་ཡ་མི་འདུག་རེད། ཁྱོད་རང་བཤད་པ་བདེན་པ་ཡིན་རེད། ཁྱོད་རང་གིས་བཤད་པ་ཁྱོད་རང་གི་བདེན་པ་ཡིན་གྱི་རེད། ང་བཤད་པ་དེ་དེ་འདྲས་མིན་ཞུ་ཡ་ཡིན། ཁྱོད་རང་ཚོ་གི་སྒྲ་སྒམ་ཡུ་ཊུབ་ནང་བཏང་བ་དེ་དེ་ལ། ཨ་ནི་ང་མ་བཤད་རང་བཤད་རེད། ངས་བཤད་པ་ཡིན། ཁྱོད་ད་ལྟ་བཤད་ཟེར་ན་འཇམ་དབྱངས་བསྟན་འཛིན་ཁོ་གཞི་རིམ་མི་མང་དབུས་ས་གཉིས་ནང་ནས་ད་ང་ཚོ་གཅིག་ལོགས་ཀ་གཅིག་བཟོས་ཡོད། དེ་ནི་ཡོད་མ་རེད་དེ། སྤུས་པ་རེད་དེ། གཞི་རིམ་མི་མང་ཨ་མ་ནང་བསྡད་ཡོད་ཟེར། ཨ་མ་ནང་ཁྱོད་ཚོ་སྤུས་ཚར་འདུག་བ། ང་སྤུས་ནས་ཁྱོད་རང་ཚོ་ལ་ཁེ་ཕན་ག་རེ་ཡོད་རེད་ཟེར་དུ་ན། ཁྱོད་ཚོ་ལྐོག་ཟ་རུལ་སུངས་བྱེད་ཡ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུ་ན། ད་ངས་ཞིབ་ཕྲ་ཞུ་གི་ཡིན་ད། དང་པོ་ཚེ་རིང་སྲི་ཐར་གྱིས་དེ་ལ་ལན་ཁ་ཤས་རྒྱག་དགོས་ཡ་འདུག་ལན་ཆུང་ཆུང་རེད། དེ་ཚོ་ཆེན་པོ་མ་རེད། ཁ་སང་རྡ་ས་ལ་དབུ་མའི་ལམ་གྱི་ཚོགས་འདུ་ཚོགས་དུས་འཇམ་དབྱངས་བསྟན་འཛིན་ཁོ་ཁ་ལག་ཟ་གི་སླེབས་པ་རེད། དེ་ནས་ཁོ་ལ་ང་ཚོ་དབུ་མའི་ལམ་གྱི་རྒྱུན་ལས་འོས་བདམས་བླུགས་ཏེ་ཁོ་ལ་འོས་ཤོག་བླུགས་ཀྱི་མ་སོང་ཟེར། ང་ཁ་ལག་ཟ་ས་སླེབས་མེད་ད། འོས་ཤོག་བླུགས་ཀྱི་མ་སོང་ཟེར་མཁན་དེ་ཁྱོད་རང་དྲང་པོ་རེད། འདི་རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་མཚན་བཤད་དགོས་རེད་བ། ལྷ་རྩེ་ཟླ་བ་ཚེ་རིང་ད་དུང་མ་ཤི་དབུ་མའི་ལམ་ནང་བསྡད་འདུག་བ། ཁོ་གིས་ང་ལ་བཤད། ཉི་མ་གསུམ་ཏག་ཏག་ཚོགས་འདུ་ཚོགས་གི་རེད། དེ་ལ་ཕར་ཟེར་ན་འོས་ཤོག་བླུགས་ཆོག་གི་རེད་ཟེར། ཁོ་རང་རང་གི་ལས་རྒྱུ་རེད། ཁོ་རྫུན་རེད་འདུག་བ། ང་ཚོ་ལ་མགོ་སྐོར་བཏང་འདུག་བ། ཡིན་ན། ང་དབུ་མའི་ལམ་ལ་ཡོང་ཡ་དེ་ཁ་ལག་ཟ་གི་སླེབས་མིན་ད། ཁ་ལག་ཟ་དགོས་ཀྱི་མེད། གྲོད་ཁོག་རྒྱགས་ཙམ་ཡོད་ཚེ་རིང་སྲི་ཐར་ལ། ང་རང་རྒྱགས་རང་ཁོ་ཐོབ་ཙམ་གྱི་ཡིན། ཁྱོད་ནང་བཞིན་མགོ་སྐོར་བཏང་ནས་མི་ས་ནས་པེ་ཤག་ལེན་ཐུབ་ཡ་བྱེད་འདི་གས་ཀྱི་དེ་འདྲས་མ་ཡིན། ཁྱོད་ལ་དྲང་བདེན་ལགས་ཀྱི་པེ་ཤག་མང་པོ་རུག་སོང་བ། བསྡུས་སོང་བ། ང་ཚོ་གནམ་གྲུ་གླ་ཆ་ལེན་མེད་ད། འོ་དེ་ཁྱེད་རང་དང་ཚེ་བརྟན་ཕུན་ཚོགས་གཉིས་ཀ་ཉོན། དེ་འདྲའི་ཚེ་དེ་དེ་རིང་ངས་ཞུ་དགོས་ཡ་དེ། དབུ་མའི་ལམ་གྱི་ཚོགས་འདུ་ལ་འཇམ་དབྱངས་བསྟན་འཛིན་ཁོ་ཁ་ལག་ཟ་ག་སླེབས་པ་རེད། བཀྲ་ཤིས་དབང་འདུས་ལགས་ཀྱིས་བཤད་ཡ་དེ་ཨ་ནི། ཚེ་རིང་སྲི་ཐར་གྱིས་བཀག་སོང་། བཤད་ཀྱི་མ་སོང་། ཁྱོད་རང་གིས་བཤད་པ་ཁྱོད་རང་ལོགས་ཀ་རེད། ཁྱོད་ང་ང་སི་སི་བྱས་ནས་བཀྲ་ཤིས་དབང་འདུས་ལ་བཀག་སོང་ཡ། དེ་གཞི་རིམ་མི་མང་ཚོགས་འདུ་ལ་ཕེབས་མཁན་མི་མགོ་50་60་ཀྱི་རྡོ་ཚང་མ་དེ་དག་བསྡད་ཡོད་རེད། ད་མི་དེ་དག་ཁ་ཤས་ཤོད་ཡོད་ན་མང་ཞིག་བསྡད་ཡོད་རེད། ཁྱེད་རང་རང་གི་ཁྱེད་རང་རང་མདོག་སྟོན་གི་འདུག་ཨ། དེ་ཁྱོད་དབུ་མའི་ལམ་གྱི་འགོ་ཁྲིད་ཡིན། རྒྱུན་ལས་ཡིན་ཟེར་ན་ཁྱོད་རྒྱུན་ལས་གང་འདྲ་ཅིག་བྱེད་ཐུབ་ཡོད་ས་རེད། དང་པོ་ཨ་ལས་གཞི་རིམ་མི་མང་མགོ་ཡག་པོ་ཁྲིད་ཐུབ་མ་སོང་ཨ། ཁྱེད་རང་རང་གི་བཤད་རྒྱུ་དེ་ངོ་སོ་དེ་སོང་། དགོན་ཡ་རབས་ལགས་ཀྱིས་སི་ཏི་རང་ལ་ངོ་སོ་ལས་ཁུངས་དེ་བཙུགས་བྱས་ཏེ། ངོ་སོ་མི་མགོ་ལྔ་དྲུག་སུ་བརྒྱ་ཐུག་ནས་དེ་ཚང་མ་ལྐུགས་པ་ཡིན་གྱི་མ་རེད། ད་འོན་པ་ཡིན་གྱི་མ་རེད། ད་ལྟ་ཤོད་ཡོད་མ་རེད། ངས་ཁྱོད་ལ་ག་རེ་ལབ་སོང་། ད་སྐུ་ངོ་གཅིག་གནང་ན་མ་གཏོགས་ཡག་པོ་མི་འདུག་ཟེར་ཏེ་ཁྱོད་ང་ལན་མ་བརྒྱབ་ནས་འགྲོ་སོང་བ། ཁྱོད་སྒོ་ནང་ནས་ཡར་ཁར་ཆས་ནས། ད་ངས་ཡར་ཁར་ཆས་ཏེ་ད་སྐུ་ངོ་དཀོན་མཆོག་གནང་ན་མ་གཏོགས། ང་ནི་འགྲོ་གི་མེད་ཟེར་ཏེ་ཁྱོད་ཚོ་བསྡད་ཨ། ངས་ལྟད་མོ་ལྟ་གི་ཟེར། ད་ཁྱོད་ལྟད་མོ་ལྟ་གི་ཟེར་མཁན་དེ་དེ་གི་ད་གཞི་རིམ་མི་མང་གི་འགོ་ཁྲིད་ཡིན་ཟེར་ན་ག་པར་ཡོང་གི་རེད། ངོ་སོ་མི་སྣ་ཟས་བཅད་ངོ་རྒོལ་བསྡད་ཡིན་ད། ཁོ་ཚོ་གི་ཁྲིམས་ཞིབ་པ་བཙུགས་རེད་མི་སྲིད་དུ་ངོ་སོ་བསྡད་ཡ་རེད། བཀྲ་ཤིས་དབང་འདུས་ཀྱིས་དྲང་པོ་དྲང་བཞག་ཞུ་དགོས་རེད་མི་སྲིད། ཁྱོད་ལ་ལན་འདེབས་གང་ཡང་ངོ་རྒོལ་རྒྱག་གི་ཡོད་མ་རེད། ཁྱོད་ཀྱི་ཚོང་རུ་དེ་བཀྲ་ཤིས་དབང་འདུས་ཀྱིས་བཏོན་ཡོང་རོགས། ཁྱེད་རང་རང་གི་བཤད་རྒྱུ་རེད། ད་ལྟ་དབུ་མའི་ལམ་གྱི་གྲོས་ཚོགས་ཐོག་ནང་ལ་དེབ་སྔོན་པོ་བཀྲམ་ཡིན་པ། སྐྱབས་མགོན་རིན་པོ་ཆེ་གི་གྲོས་ཆོད། སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་བཞག་ནས་གྲོས་ཆོད་ལ་ས་ཡིག་བརྒྱབ་ནས་སྐུ་མདུན་གྱིས་གནང་བཞག་མ་དེ་དགྲ་ཤ་བྱས་ཏེ་ཁྱོད་ངོ་ཚ་པོ་ཆགས་རེད་ད། སྙིང་རྗེ། ད་ལྟ་སྤྱི་འཐུས་ནང་ག་འདྲ་བྱས་ནས་འགྲོ་གི་ཡིན་པ། ཨ་ལས་གཞི་རིམ་མི་མང་གི་བོད་ཡིག་གི་པེ་ཤག་དེ་ཚོ་དང་རྩིས་ཡག་པོ་ཅིག་མ་བརྒྱབ། ཤོག་གུ་དཀར་པོ་ཐོག་ལ་སྣག་ཚ་ནག་པོ་གིས་མི་མང་ལ་གསལ་བཤད་མ་བྱས་ནས་ངོ་སོ་པེ་ཤག་བརླག་མེད་ཁྱོད་མེད་ཟེར་ནས་པེ་ཤག་ཁྱེད་རང་ཚོ་ག་པར་བཞག་པ་ཡིན། ཚེ་བརྟན་ཕུན་ཚོགས་ཀྱིས་འབེན་ནང་ནས་མར་བཏོན་ནས་སྐྱོ་ས་གཅིག་ལ་སྐྱོ་བཞག་ཡོད། ཡག་པོ་བཞག་ཡོད་ཟེར་ནས། དེ་རྒྱ་གར་གཞུང་གི་ཁྲིམས་འགལ་རེད། པེ་ཤག་དེ་ཧ་གོ་ཟེར་ནས་ངོ་སོ་བདེ་སྐྱིད་བྱས་མེད་པ། བདེ་སྐྱིད་བྱེད་དགོས་རེད་ཟེར་ནས་རྒད་པོ་འཇམ་དབྱངས་བསྟན་འཛིན་གྱིས་དྲང་བདེན་ལགས་ལ་ཞུས་ཡོད། ཁྱེད་རང་ཚོ་ལ་ཞུས་ཡོད། བསྟན་ཡོང་ལགས་ལ་ཞུས་ཡོད། ཚང་མ་ལ་ཞུས་ཡོད། ཁྱོད་ཚོ་ཉན་མ་སོང་ཨ། གནས་ཚུལ་འདི་ཚོ་ཚང་མ་ལྷག་ཡག་དེ་རྐྱེན་རྩ་ཁྱེད་རང་གསུམ་གྱིས་བཟོས་པ་རེད། དེ་དང་ཚེ་བརྟན་ཕུན་ཚོགས་དང་ཁྱེད་རང་གཉིས་ཀྱིས་བཟོས་པ་རེད། ཚེ་བརྟན་ཕུན་ཚོགས་ཀྱིས་ཁ་དན་ཚིག་ལ་ཁྱོན་ནས་གནས་མ་སོང་། གཞི་རིམ་མི་མང་གིས་སྤྱི་ཟླ་3པ་ལ་ལས་འགུལ་སྤེལ་གྱི་ཡིན་ཟེར་དང་པོ་ས་བསྒྲགས་གནམ་བསྒྲགས་བྱས་སོང་། དེར་ཡིན་གྱི་རེད་བསམ་སོང་། གཞུག་ལ་སྤྱི་ཟླ་3པ་ལ་སྤེལ་ཐུབ་ཀྱི་མི་འདུག་ག་རེ་ཟེར་ན། དངུལ་རྩིས་ཡིན་ཙང་དེ་སྤེལ་གྱི་མེད། སྤེལ་ཡ་མེད། དེ་ངའི་རྒྱུ་མཚན་ག་རེ་ཡིན་ན་ཟེར་ཏེ། སྤོ་ལོ་ཐང་ཐང་ལ་འགྲོ་སོང་བཏང་དགོས་རེད། ན་སོང་ན་མི་ལ་སྨན་ཁང་ལ་སྨན་རིན་དུ་ཧེབ་ཏུ་སྤྲད་དགོས་རེད། དོ་སོ་ངོ་སོ་གུར་ཕུབ་དགོས་རེད། ལས་སླ་པོ་ཡོད་མ་རེད། ད་སྒོར་མོ་འབུམ་100ལྷག་ལྷག་ཡོད་དེ་ད་ལས་སླ་པོ་དང་པོ་ཨ་ན་ཞག་སྡོད་ཀྱི་མེད་གི་ངོ་སོ་ལས་འགུལ་སྤེལ་ཐུབ་དགོས་རེད། དེ་ནི་སྒོར་མོ་འབུམ་100ཡོད་ཟེར་ན་ལས་འགུལ་སྤེལ་མ་ཐུབ་རྒྱུ་མཚན་ག་རེ། རྫུན་ས་རྫུན་མ་རེད། ག་རེ་རེད། དེ་ནི་དང་པོ་གཞི་རིམ་མི་མང་གི་ལས་འགུལ་སྤེལ་མཁན་རྒན་གོག་སུ་སུ་སྤེལ་ཟེར་ན་གཞི་རིམ་མི་མང་གི་རྒྱབ་སྐྱོར་ཡོད་ལ་མཐུན་རྐྱེན་རྒྱག་གི་ཡིན་ཟེར་ཁོ་རང་རང་གིས་བཤད་ཡོད་རེད་དང་། གཞུག་ལ་ངས་ཡང་བསྐྱར་ཕོན་བཏང་ནས་ད་ངོ་སོ་དེ་བདེ་སྐྱིད་བྱེད་དགོས་རེད། རྡ་རམ་ས་ལ་ལས་འགུལ་སྤེལ་ན་བདེ་སྲུང་ལས་ཁུངས་ས་ནས་ཡི་གེ་ལེན་དགོས་རེད། པུ་ལི་སི་ས་ལས་འགུལ་ལེན་དགོས་རེད། ཨེས་པི་ས་ལས་འགུལ་ལེན་དགོས་རེད། དེ་ཚོ་མ་བྱས་ན་ལས་འགུལ་སྤེལ་ཆོག་ཡ་ཡོད་མ་རེད། དེ་ཚོ་བྱེད་དགོས་དེ་ངོ་སོ་རྒྱུ་མཚན་ལྡན་པ་བྱས་ཏེ་མིང་ཅིག་གནང་རོགས་ཞེས་གཞི་རིམ་མི་མང་དང་བླངས་ལས་འགུལ་ཚོགས་པ་ཟེར་ལྟ་ཀྱི་རེད། ཨོ་གཞི་རིམ་མི་མང་གནང་ན་འགྲིག་གི་མ་རེད་དང་། ཁོ་ཚོ་ཚང་མ་སོང་ཁོ་རང་རླུང་ལངས་ནས་དཔེ། གཞི་རིམ་མི་མང་གནང་ན་འགྲིག་གི་མ་རེད། ཨོ་དེ་ནས་ཁྱེད་ཀྱིས་ངན་པ་ལ་སོགས་དེ་ཚོ་གི་ངོ་སོ་ཚོགས་པ་ཁ་བྱེད་དགོས་འདུག་ཟེར་ལབ་དགོས་འདུག་ཟེར། ད་ཞུགས་དེ་ལ། རྡོ་རུ་ནང་ལ་མ་རེད། ཞབས་དྲུང་ནང་ལ་རྒྱག་རྡོ་རུ་ཆུ་ལ་རྒྱག་དགོས་ཟེར་དེ་ཚེ་བརྟན་ཕུན་ཚོགས་དང་ཁྱེད་རང་གཉིས་འདི་ཁ་ནས་བཤད་ཡིན་པ། ཁྱེད་རང་གིས་བཤད་ཡིན་པ། དབུ་མའི་ལམ་དེ་སྤྱི་འཐུས་གྲོས་ཚོགས་ཀྱི་རྩ་ཁྲིམས་ནང་ལ་ཡོད་མ་རེད། ད་དབུ་མའི་ལམ་དེ་རྩ་ཁྲིམས་ནང་ཡོད་ན་རེད་མེད་ན་རེད། དབུ་མའི་ལམ་གྲོས་ཆོད་བཞག་ཆེན་མོ་དེ་ག་པར་ཕྱིན་པ་རེད། དེ་ཁྱེད་རང་འགོ་ཁྲིད་མཁན་ཡིན་ཟེར། ད་ལྟ་འགོ་ཁྲིད་མཁན་ཡིན་ཟེར། སྤྱི་འཐུས་ནང་འགྲོ་གི་ཡིན་ཟེར་ནས་དེ་ལག་ལེན་བསྟར་གི་མ་རེད། རྫུན་རྐྱང་རྐྱང་ཁ་ཡོད་ལག་ཡོད་ཀྱི་རྫུན། རྒྱ་མི་གུང་ཁྲན་ཞིག་གི་སྲིད་ཇུས་རང་རེད་ད་དེ་ཚོ། འོ་ད་དུ་སོ་ཁྱོད་ཚོ། གཞི་རིམ་མི་མང་དེ་ཡག་པོ་ཅིག་འགྲོ་འདུག་གོ་ལ། གཞི་རིམ་མི་མང་ལས་འགུལ་ཁྱོན་ནས་སྤེལ་མ་ཐུབ་པ་སོང་གི་ཁྱེད་རང་གསུམ་དུ་རེད། ད་ཁྱེད་རང་གསུམ་དུ་རྒྱུན་ལས་ཁག་དུ་སོ་ད་ལྟ་དེ་མི་ལུས་འདྲ་དེ་རྐྱང་རྐྱང་བསྡད་བཞིན་འདུག་བ། མི་ཡ་རི་ཡ་ཙི་དོན་སོང་བ། ཁྱེད་རང་ཚོ་སྤུས་སོང་བ། ཁྱེད་རང་གི་ང་སྤུས་ཡོད་མ་རེད་ཟེར། ང་ཁ་སང་ཁ་ཉིན་སྤུས་ཚར་རེད་ད། དེ་ཁྱེད་ཚོགས་གཙོ་ཡིན་ཟེར་ཚོགས་གཞོན་ཡིན་ཟེར་ཧ་མ་གོ་ག་འདྲ་བྱས། དེ་ཚོ་རྫུན་བཤད་ནས་མི་མང་ལ་མགོ་སྐོར་བཏང་ནས། ཚེ་བརྟན་ཕུན་ཚོགས་ཁྱེད་རང་གདོང་པ་ལ་ཤ་ཅིག་ཡོད་ན་ངོ་ཚ་ཤེས་པ་བྱེད། ཁྱེད་རང་གཉིས་འདི་དང་པོ་ཡུལ་དཀྲུགས་ནས་དོན་མཁན་ཁྱེད་རང་གཉིས་ཡིན་པ། དེ་ལ་ངས་ལན་འདེབས་གསལ་བཤད་བྱས་ཚར་ནས་གཞུག་ལ་བསྡད་པ་རེད། དེ་ཚོ་བྱེད་དགོས་ཡ་དེ་དུས་ང་ཚོགས་པ་ནང་ཡོད་རེད། ཁ་ནང་མ་འདུག་ཁ་ནང་སུས་པ་བྱས་ན་བཤད་ན་འགྲིག་གི་རེད། ཁྱོད་ཚོ་བཤད་མ་སོང་བ། ཡུལ་དཀྲུགས་ནས་འགྲོ་ནས་བཤད་ཁ་བྱས་སོང་། དེ་ངོ་ཚ། དོལ་རྒྱལ་ཚོགས་པ་ངོས་ལ་ངོ་ཚ། ངན་པ་བླ་སྲོག་ངོས་ལ་ངོ་ཚ། ཁྱོད་ཚོ་མདོག་ཚང་མ་སྟོན་ཚར། ང་གང་ཡང་སྟོན་ཡ་མེད། དྲང་པོ་དྲང་བཞག་ཡིན་ཤོད་ཟེར་ན། དྲང་པོ་ཁ་ནས་ཤོད་གི་རེད། མི་ཚེ་རྫུན་མགོ་སྐོར་གཡོ་སྒྱུ་མི་ས་ནས་པེ་ཤག་རག་ཡ་ཐོག་གི་དེ་ངས་བྱེད་གི་མ་རེད། འོ་དེ་ཚོ་ཁུངས་དང་ཁུངས་གཏུགས་རྐྱང་མཁན་ཅིག་ཡིན་མ་གཏོགས། མི་ལ་མ་ངེས་ཁ་ཡོད་མི་དགེ་གྲོད་པ་གང་ཡང་བྱེད་དགོས་མེད་ཞུ་ཡ་ཡིན། ད་དེ་ནས་ངས་དམ་བཅའ་གཅིག་གི་ཐོག་སུ་ནས་གཅིག་ཡང་བསྐྱར་གཅིག་ཞུ་དགོས་ཡ་རོ། ད་ལྟ་གི་དུས་ཚོད་དེ་ལ་དེ་འདྲས་ཀྱི་ཆགས་དེ་ཆགས། རང་དོན་ཆེད་དུ་དཀོན་མཆོག་བཙོངས། ཕ་ནོར་བསྟན་སྲུང་བླ་ལུས་གཅེས། དོན་ཆུང་རྣམས་ལ་ཁོང་ཁྲོ་འབར། གདོང་དམར་བོད་ཀྱི་སེམས་ཅན་ཀུན། རང་གཞུང་རྣམས་ལ་སྡོམ་པ་མེད། སྐྱེ་བ་རྣམས་ལ་རྒྱུ་འབྲས་མེད། འོ་དེ་རེད་ད། རྒྱུ་འབྲས་མི་འདུག་བ། དགེ་བཤེས་ལྷ་རམས་པ་ཡིན་ཟེར་མཁན་གྱི་བོད་གཞུང་གི་སྲུང་བ། གནས་བརྟན། གནས་ཆུང་གྲྭ་ཚང་ལ། གནས་ཆུང་ལ་ཁ་ག་འདྲ་བཏང་སོང་། གནས་ཆུང་ལ་ཡིད་ཆེས་ཡོད། སྐུ་རྟེན་ལ་ཡིད་ཆེས་མེད་ཟེར། ད་དེ་ཚོ་ཚང་མ་འབྲས་སྤུངས་ཀྱི། འབྲས་སྤུངས་སྒོ་མང་གྲྭ་ཚང་ཡིན་ན་རེད། འབྲས་སྤུངས་བླ་སྤྱི་ཡིན་ན་རེད། ད་ང་ཚོ་གཞུག་ལ་ཡོང་གི་རེད། དེ་ཚོ་གཞུག་གཞུག་ད་གང་ལྟར་དེ་ཚོ་ཚང་མ་བྱས་ཏེ། གུས་པས་འཇམ་དབྱངས་བསྟན་འཛིན་གྱི་དམ་བཅའ་ག་རེ་ཡོད་རེད་ཟེར་ན་འགྱུར་བ་ཡོད་མ་རེད། སྲོག་དམར་པོ་དགྲ་ལ་ཤོར་ན་ཡང་། སེམས་དད་པ་མི་འགྱུར་ཁོ་ཐག་ཡིན། དངུལ་སྒོར་མོ་ལག་རྟགས་སྤྲད་ན་ཡང་། ནམ་ཕུ་ནུ་མི་འདུག་སེམས་ཐག་ཡིན་ཟེར། འོ་ད་ངས་དམ་བཅའ་དེ་སོགས་ནི་ངས་འགལ་གི་མ་རེད། རྫུན་བཤད་གི་མ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་སློབ་རིམ་པ་གནང་ཡོད་རེད། རྫུན་དང་གཡོ་སྒྱུ་མགོ་སྐོར་དེ་ཚོ་ང་ལ་དགོས་ཡ་མེད། ལས་ཀ་ཆུང་ཆུང་ཅིག་མ་བྱས་ན་དྲང་པོ་དྲང་བཞག་གི་མི་མང་གི་མགོ་ཁྲིད་ཐུབ་ན་འོ་དེ་ཡག་པོ་རེད། དེ་མ་གཏོགས་ང་ལ་མགོ་སྐོར་རྫུན་གཡོ་སྒྱུ་མི་དགོས་ཟེར་མཁན་ད་དེ་འདྲས་ཅིག་ཁྱེད་རང་ཚོ་གི་སྐུ་མདུན་མཚན་གནས་སྲུང་སྐྱོབ་ཡིན་གྱི་ཡིན། བོད་གཞུང་གི་རྩ་འཛུགས་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་ཀྱི་ཡིན། ད་ཁ་དན་ཚིག་ལ་གནས་སོ་བས། འོ་དེ་ཡིན་ཙང་དེ་ངས་ད་ལྟ། ལྷོ་བྱང་གཉིས་ཀྱི་ཐོག་ཟེར་ན་ཁེ་ན་ཌ་དང་ཨ་རི་གཉིས་ཀྱི་མི་མང་ཚོ་བླུག་མི་བླུག་ཚོ་ཁྱོད་རང་ཚོ་ལག་པ་ཡོད་རེད། མི་དེ་དེ་འདྲས་ཀྱི་བྱ་བ་འདུག་དང་པོ་ངས་ཡིད་ཆེས་བྱས་པ་རེད། 100%་ནས་100་ཡིད་ཆེས་བྱས། 2015་གི་སྤྱི་འཐུས་ནང་ལ་བཤད་དེ་བོ་སི་ཊོན་ལ་ངས་མི་མང་གི་ཐོག་ཚུར་མ་གསལ་བསྒྲགས་བྱས་ནས་100%་ནས་100་བྱས། ད་ལྟ་ང་ངོ་སོ་ལས་འགུལ་སྤེལ་ནས་བྱས་འོང་ཚར་དེ་ཡག་པོ་རེད་མི་འདུག་ཡག་པོ་མེད་པ་རྒྱུ་མཚན་ག་རེ་བྱས་ན། ད་པེ་ཤག་ཕར་རུ་ཚུར་རུ་པེ་ཤག་བཞག་ས་ལ་མ་བཞག་ནས་འོས་ཀ་ཅིག་གི་པེ་ཤག་འབེན་ནས་ཡོད་རེད། འབེན་ནང་ནས་མ་བཏོན་ནས་ད་སུ་ལ་བཞག་ཡིན། རྒྱ་གར་གཞུང་གིས་པེ་ཤག་གཏོང་སྟངས་མང་པོ་དེ་འདྲས་འབུམ་60 70་ཟེར་མཁན་དེ་ཚོ་དེ་འདྲས་ཉར་བྱས་ན་ཁྲིམས་འགལ་རེད་ད་ཁོ་རེ། ཚེ་བརྟན་ཕུན་ཚོགས། ཚེ་རིང་སྲི་ཐར། དྲང་བདེན་ལགས། ད་དྲང་བདེན་ལགས་ཀྱིས་པེ་ཤག་རིམ་པ་སྤྲད་ཚར་རེད། གཞིས་ཆགས་ཁག་དང་ཐོག་སོ་ལ། སྟོང་ཕྲག་སྟོང་ཕྲག་ཁྲི་ཁྲི་སྤྲད་ཚར་རེད། ད་ཆ་ག་འདྲས་རེད་འདུག་ཚེ་བརྟན་ཕུན་ཚོགས་ཀྱི་གཞིས་ཆགས་མོ་དེ་བ་དེ་གཞིས་ཆགས་ལ་འཇམ་དབྱངས་བསྟན་འཛིན་དང་དེ་ཚོ་སླེབས་སོང་ན་ག་རེ་ག་རེ་བྱེད་དགོས་ཟེར་ནས་དེ་ཚོ་ངོ་སོ་གི་ཤེས་མེད། ད་ཁྱེད་རང་ཚོ་ཤེས་རྒྱུ་རེད། ད་ཆུ་མི་གཟུགས་ཁ་མེད་རྐུན་མ་ནང་བུ་དང་བ་མི་རྒྱུ་ཁ་མེད་འདྲེ་གི་འགྲམ་ལྕག་རང་རྒྱུད་ཁ་ལ་རེད། དེ་ནས་ད་ང་སྔ་མའི་གི་གཞུང་འཛིན་ལ་འགྱུར་བ་བཏང་ཡོད། ད་ལྟ་གཞུང་འཛིན་ཟེར་བ་གཞུང་འཛིན་གཅིག་ལ་གཞུང་འཛིན་གཉིས་བཟོ་ཡ་ཡོད་རེད་བ། ད་དེ་ཚོ་ངོ་སོ་རྒན་གོག་ཚང་མ་གི་མིག་གཉིས་ལྟ་ཨ་མཆོག་གཉིས་ཉོས་ཡ་ཟེར་ན་དེ་བོད་མི་མང་གི་སྐྱིན་དངུལ་རེད། ཆོལ་ཁ་གསུམ་གྱི་སྐྱིན་དངུལ་རེད། སྤོ་ལོ་མཐོང་ལྡན་རྒན་གོག་སོང་ཚང་མ་དཀའ་ངལ་བརྒྱབ་པ་གི་དཔེ་ཆ་རེད། དེ་ཤ་ཁུ་ཤ་ལ་ཐོན་པ་ཅན། ཡང་མེད་ན་རྒྱལ་བ་རིན་པོ་ཆེ་ལ་ཕུལ་ན་ད་རྒྱལ་བ་རིན་པོ་ཆེ་ས་ལ་ང་ཚོ་གི་དཔེ་ཆ་རྙོག་དྲ་དེ་ཕུལ་ན་ལེན་མདོག་ཁ་པོ་མ་རེད། ང་ཚོ་གི་དཔེ་ཆ་དེ་སུ་ལ་ཕུལ་དགོས་རེད་ཟེར་ན། ཤེས་རིག་ལས་ཁུངས་ལ་ཕུལ། ནང་སྲིད་ལས་ཁུངས་ལ་ཕུལ། དཔལ་འབྱོར་ལས་ཁུངས་ལ་ཕུལ་ན་དོ་ཚང་མ་དགེ་རྩ་གཏོང་ས་ཡོད་རེད། བོད་པ་སྐྱོ་པོ་མང་པོ་འདུག་བ། འཛམ་བུ་གླིང་དམག་རྒྱབ་འདི་ཤོར། འོ་དུས་ཚོད་ལ་བྱེད་དགོས་རེད་ཟེར་མ་ཐག་གུས་པ་འཇམ་དབྱངས་བསྟན་འཛིན་ལ་ཨ་ན་ཞྭ་རྡོ་རྗེ་མི་དགོས་ཟེར་ཡ་ཡིན། ཁྱོད་ཚོ་སྤྲད་སོང་ན་ལན་མེད་ཟེར་ཡིན། ག་རེ་ཟེར་ན། སྔོན་མ་ང་ལ་དྲ་འདེད་ལགས་ཀྱིས་ཕོན་མང་པོ་བཏང་ནས་གནམ་གྲུའི་གླ་ཆ་ག་ཚོད་རེད་ཟེར་ནས། སྐད་ཆ་དྲི་གི་འདུག་ཁྱོད་ཁོ་རང་ཡག་ཤེས་མེད། གནམ་གྲུའི་གླ་ཆ་དགོས་ཡ་མེད། ང་རང་གི་གཏོང་ཐོག་ནས་སླེབས་ཡིན། ད་ད་ཆ་འཇམ་དབྱངས་བསྟན་འཛིན་གཞི་རིམ་མི་མང་གཏོང་མཁན་རེད་ཟེར་ན་རྣམ་པ་ཚོ་གཟིགས་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ང་ཡི་རྟགས་ལ་ལེགས་པར་དཔྱོད། བླང་བར་བྱ་ཡི་གུས་ཕྱག་མིན་གསུངས་ཡོད་རེད། འོ་དེ་རེད། ད་ལྟ་རྗེ་བཙུན་སྒྲོལ་མ་གི་ནང་ལ་གཅིག་ཡོད་རེད། ཚུལ་མིན་ཡིད་བྱེད་རླུང་གིས་བསྐུལ་བ་ལས། ཉེས་སྤྱོད་དུག་སྤྲིན་འཁྲུགས་པའི་རླུང་བསྐྱོད་ནས། དགེ་བའི་ནགས་ཚལ་སྲེག་པའི་ནུས་པ་ཅན། ཞེ་སྡང་མེ་ཡིས་འཇིགས་པ་བསྐྱབ་ཏུ་གསོལ། ད་བདུད་ཀླུ་ཆེན་དེ་ཚོ་རེད་ད། ཞེ་སྡང་གི་མེ་འབར་དུ་འདུག་བ། མི་ལ་བཤད་ཡག་དང་དྲང་བདེན་ཁྱོན་དུ་མེད་ཟེར་ན། མི་ལ་བདེ་སྐྱིད་ཀྱི་མི་འདུག་བ། དེ་ནང་ནས་ལོ་རྒན་གོག་ཚང་མ་ལ་དེ་འདྲ་བཤད་ཟེར་ན། ལས་རྒྱུ་འབྲས་ལ་རུང་གི་མ་རེད། ཁྱེད་རང་ཚོ་ཤོད་ཡ་རེད་ད། སྔ་ཕྱི་མ་དེ་ང་ཚོ་འགྲོ་ཡ་རེད། འཇིག་རྟེན་འདི་ནས་ཁ་བྲལ་ཡ་རེད། དེ་ལ་ཡག་པོ་ཅིག་བྱེད། གོང་ས་མཆོག་གི་བཀའ་སློབ་དེ་ཚོ་དངོས་གནས་ལམ་སྟོན་གནང་གི་ཡོད་ཟེར་ན་བྱས་ན། འགྲིག་གི་རེད་དེ། ད་ཁྱེད་རང་ཚོ། གཞི་རིམ་མི་མང་ཚང་མ། ཁྱེད་ལ་གཡུགས་སོང་ད། དངོས་གནས་གཡུགས་སོང་ད། གཞི་རིམ་མི་མང་ངའི་ལས་ཀ་ཡག་པོ་ཅིག་སྤར་ཐུབ་པ་གི་རེ་བ་ཡོད། ད་ལྟའི་བུ་ཚོ་ག་རེ་ལབ་སོང་ད། ང་གཞི་རིམ་མི་མང་ནང་དགོངས་པ་ཞུ་དགོས། ཁྱེད་རང་ཚོགས་གཙོ་བྱེད་དགོས་ཟེར་དེ་དུས་ངས་ཡ་ངས་ཚོགས་གཙོ་བྱེད་ཟེར་ནས། ལབ་གི་ཡིན་ས་རེད་ད། ངས་བཟང་སྤྱོད་ཀྱི་ཐོག་ནས་ད་དེ་འདྲའི་གསུང་གི་མ་རེད་ཟེར། བཤད་མི་སྲིད། རླུང་དེ་འདྲའི་ལངས་ནས་བཤད་སོང་ད་ང་ལ། ཁྱེད་རང་གཞི་རིམ་མི་མང་ཚོགས་གཙོ་བྱེད། ང་དགོངས་པ་ཞུ་དགོས་ཟེར། ངེད་ཀྱིས་སྐྱོན་འཛུགས་བཙུགས་གི་ཡོད་མ་རེད་ད། དེ་འདྲའི་དེ་འདྲའི་བྱེད་ངོ་སོ་བྱེད་གི་ཡིན་ཟེར་ནས་ཁ་ཡོད་ལག་འདོན། ཁ་ཡོད་ལག་འདོན་ཚོགས་པ་ངོ་སོ་ལས་འགུལ་སྤེལ་ས་འགྲོ་གི་ཡོད་རེད། ད་གཞི་རིམ་མི་མང་ལོགས་ཀ་ཆད་པ་རེད། ཁོ་ཚོ་གཏོར་བཤིག་བཏང་དོན་ཁྱོད་རང་དོལ་རྒྱལ་ཚོགས་པ་དང་ངན་པ་ལ་སོགས་དེ་དགོས་ཡ་ཁྱོད་རང་ཚོ་གིས་བཟོས་པ་རེད། ང་རྒད་པོ་ལ་ག་ཡང་ཁོ་ཚོ་ལ་ཐུགས་སྤྲད་ཡ་མེད། དྲང་པོ་དྲང་བཞག་མ་བཤད་ན་ཚང་མ་ལ་ངོ་རྒོལ་ཡོད། བདེན་པ་དྲང་ཐོག་བཤད་ནས་ཧྲིལ་བུ་གི་གཟིགས་ས། ཧྲིལ་བུ་གི་གུས་གོན། བདེན་པ་གི་གཟིགས་ས་མཁན་སུ་ལ་ཡིན་ན་རྒྱབ་སྐྱོར་ཡོད། སྐྱབས་སྐུ་མདུན་ཡོད། རྫུན་བཤད་ཧམ་པ་བཤད་ད་ལྟ་དེ་བྱས་ནས་གཞི་རིམ་མི་མང་གི་འགོ་ཁྲིད་ཡིན་ས་ན་འགོ་ཁྲིད་ཚུགས་གི་མེད་ད། ཉིན་མོ་སྡུག་སོང་ན་ཚ་རྒྱུ་ཡིན། བློ་སྦྱོང་ཟེར་ལས་ཁྱི་མེད་ན་ཉམས་མྱོང་ཕྲན་བུ་ཅིག་ཡོད། ཁོར་ཚེ་རིང་སྲིད་ཐ། ཁྱེད་རང་བསྡད་ས་གི་ས་ཆ་དེ་ནས་ཁྱེད་རང་མངའ་གཞུང་གི་ག་རེ་སྨན་ཁང་དེ་གི་ག་རེ་བྱུང་ཡོད་མེད་དེ་ཡི་གེ་ནང་འདུག་བ། བུ་མོ་གཅིག་ཤི་འདུག་བ། དེ་ཚོ་ངོ་སོ་ཞེ་གཅིག་ག་ལེ་ག་ལེ་ཡོང་གི་རེད། རྩམ་པ་ཉི་མ་རིང་རིང་འགྲོ། རྩམ་པ་ཤོར་ཤོར་ཐ་ནས་སྡོམ་པ་དང་སྡོམ་པ་གཏུག་ནི་མ་སོང་ད་དྲ་ཐོག་ལ་བཤད་ནས་ཕན་ཐོགས་ཡོད་མ་རེད། འོ་དེ་ཡིན་ཙང་དེ། བོད་མི་ཕྱི་ནང་གསང་གསུམ་ནས་མི་དེ་དག་གི་ལས་ལུགས་བྱ་བ་དེ་རྒད་པོ་འཇམ་དབྱངས་བསྟན་འཛིན་གྱིས་ཧ་གོ་ཙང་གསལ་པོ་ཞུ་གི་ཡོད། ཉོན་མི་ཉོན་ཁྱོད་རང་ཚོ་ཤེས་གི་རེད། འོ་དོན་དག་དེ་ཡིན། དེ་རིང་དོན་དག་དེ་ཡིན། ད་རྒད་པོ་དེ་གི་མང་པོ་ཅིག་བཤད་འདུག་གི་འདུག་ཙང་རྒད་པོ་འོ་ཐུག་པ་རེད། འོ་དེ་ཡིན། ཨ་ནི་ཕུན་དབང་བྱང་ཆུབ་ལ་སྡུག་རུས་ངན་སེམས་ཁྱེད་རང་ཚོ་ལབ་གི་ཡོད་རེད། སྡུག་རུས་ངན་སེམས་ལབ་ཟེར་ན་རྒད་པོ་ལ་གང་ཡང་ཡོང་གི་མ་རེད། བསྡད་ཆ་ན་ལོ་20་སོ་བསྡད་ཡོང་ཤི་འགྲོ་གི་རེད། ད་ལྟ་བར་དུ་མི་ཚེ་དོན་དང་ལྡན་པ་བྱུང་བར་ཁྱེད་རང་ཚོ་སྤྱི་ཚོགས་ལ་མགོ་ཁྲིད་ཀྱི་ཡིན་ཟེར་མཁན་གྱི་དེ་འདྲ་ཅིག་ཤོད་ཟེར་ན་མགོ་ག་འདྲ་ཅིག་ཁྲིད་ཐུབ་གི་རེད། འོ་དེ་ཚོ་གཞི་རྩ་ནས་ཆུ་མ་ཡོང་གོང་ནས་རགས། རྐྱེན་མ་ཡོང་གོང་ནས་མདོ་རྒྱག་དགོས་རེད། ད་རྣམ་པ་ཚོ། རྒྱལ་བ་བསྟན་འཛིན་རྒྱ་མཚོ་ག་རེ་ཟེར་ན་ངོ་སོ། འགྲོ་ལམ་དེ་བཟང་ས་གཅིག་ལ་འགྲོ། ད་ད་ལྟ་རྒྱ་མིས་འཇིགས་འགྲོ་དགོས་རེད། ངོ་སོ་འགྲོ་ལམ་བཟང་ས་གཅིག་རྒྱ་མིས་སྐད་ཆ་བཤད་ཡ་གཅིག་ཡོང་ས་རེད། འཆར་གཞི་དེ་སྡུག་ས་དེ་གཏིང་ས་དེ་ད་ངོ་རྩ་འཛུགས་དེ་གསལ་པོ་བསྟན་དགོས་རེད། མི་མང་ཚོ་རྣ་བ་གསོས་པའི་བྱེད་ཡ་ཡོད་མ་རེད། ད་ད་ལྟ་རང་བཙན་གྱི་ཆེད་དཔའ་གི་འདུག་ཉེས་དཔའ་གི་འདུག་ཡག་པོ་རེད། ཁོ་ཚོ་དཔའ་དང་ལས་འགུལ་སྤེལ། འགྲོ་ས་དེ་དབུ་མའི་ལམ་མ་གཏོགས་རྒྱ་མི་གིས་ཁས་ལེན་ཞུ་གི་མ་རེད། རང་བཙན་ཟེར་ན་ད་ངོ་སོ་མི་རིགས་དེ་རྫོགས་འགྲོ་གི་རེད། མི་རིགས་དེ་རྫོགས་མི་དགོས་དོ། བོད་རིགས་ཀྱི་ད་ལྟ་ཆོས་དང་རིག་གཞུང་ཚང་མ་ཉམས་འགྲོ་གི་ཡོད་རེད། དགོན་པ་གྲྭ་ཚང་ཡིན་ན་ཉམས་འགྲོ་གི་ཡོད་རེད། ད་ལྟ། ཉམས་གི་འདུག་བ། དགོན་པ་གྲྭ་ཚང་གི་ལས་འབྲས་སྲུང་གི་མི་འདུག་བ། ཨ་ཀྲུག་ཚེ་བརྟན་དང་གོ་བ་ཕན་བདེ་ད་རུང་ཡར་ཡོང་ཡ་རེད་ཟེར་གི་ག་འདྲས་ཡོང་གི་རེད། མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་དང་ད་ཐེངས་ངོ་སོ་བྱང་ཨ་རིའི་ནང་ལ་ ག་ས་ཀུན་དགའ་འཕྲིན་ལས་ཟེར་མཁན་དུ་ཚང་མ་གཏོར་བཤིག་བཏང་མཁན་དུ་སོ། འོ་དུ་སོ་རྣམ་པ་ཚོ་ཐུགས་སེམས་གནང་རོགས་གནང་། བཀག་དགོས་རེད། ད་ལྟ་མི་ལོ་ཆུང་ཆུང་འདུག་བ། མི་གཉིས་པའི་སུ་སྡང་ཡོད་མ་རེད། དེ་ཨ་རི་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཨ་རི་གཞུང་གི་ངོ་སོ་ལ་བོད་པ་ལ་རང་བཙན་ལབ་ན་ཨ་རི་གཞུང་གིས་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ནའང་མིང་དོན་མཚུངས་པ་རང་སྲིད་རང་སྐྱོང་དེ་ཨ་རི་གི་ཐོབ་ཐང་འདུག་བོད་སྔར་གྱི་ལོ་རྒྱུས་ལ་ཁོ་རང་རང་གི་ཐག་གཅོད་བྱེད་ཐུབ་མཁན་གྱི་རྒྱལ་ཁབ་ཅིག་རེད་ཤག་ཟེར་ཏེ་རང་བཙན་ད་ག་རང་ཆགས་བསྡད་ཡོད་རེད། དེ་ཙང་དེ་ད་ངས་རང་བཙན་གྱི་སློབ་ཕྲུག་དེ་ཚོ་ལ་ངོ་རྒོལ་གང་ཡང་རྒྱག་གི་མེད་དེ། རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་ད་ལྟ་བཞུགས་བསྡད་ཡོད་རེད། དེ་ལ་མཚན་སྨད་མ་ཞུ་རོགས་བྱས་ན། ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། ལག་གཉིས་ཕྱག་བརྐྱངས་ནས་སྐུ་མདུན་གྱི་བཀའ་དྲིན་དེ་ངོ་སོ་དྲིན་ལན་ཁོ་རང་སེལ་ཐབས་ཡོད་མ་རེད། ང་རང་ཚོ་གྲངས་ཀ་གི་སྐུ་མདུན་ལ་མཚན་གཏོང་ཡག་གི་ངོ་སོ་ལ་ནུས་པ་གང་ཡང་ཡོད་མ་རེད། ཁོང་སངས་རྒྱས་སྐུ་ཤ་ལེན་པ་ཆགས་བསྡད་ཡོད་རེད། དེ་འདྲའི་དཀའ་ངལ་བརྒྱབ། ཁོང་གིས་སྐུ་མཆེད་དེ་ཚོ་གྲོངས་ཚར་ཏེ་གདུང་ཤུགས་མཉམ་སྐྱེད་མེད་པ་འདྲ་མི་འདྲ་བྱས་ནས། ཨ་ནི་སྐུ་ངོ་ས་དབང་ཆེན་པོ་ལ་གདུང་ཤུགས་མཉམ་སྐྱེད་བྱེད་ཐུབ་ཀྱི་མེད་ཟེར་གོ་ཕན་བདེ་བྱེད་མཁན། ད་དེ་ཚོ་གྲངས་ཀ་ཅིག་ད་ལྟ་ཏེ་བོ་ཁ་ལ་ཡར་སླེབས་སོང་ན་རྣམ་པ་ཚོ་གཟིགས། ད་ལྟ་ངོ་སོ་ལས་འགུལ་ཚར་མི་འདུག་ད། ངོ་སོ་ཉ་དང་ཉུང་མ་མཉམ་དུ་འགྲོ་དུ་ཞིག་འདུག་འོ་གཞི་རིམ་མི་མང་གི་བསམ་ཡོད་དེ་ཚོ་ཐུགས་བསམ་གནང་། ངོ་སོ་རྒན་རྒོན་དེ་ཚོ་གི་པེ་ཤག་བཤད་འདུག་པེ་ཤག་གཙོ་བོ་མ་རེད། མི་དེ་དག་གི་ལས་ཉིན་གྱི་ཐོག་སོང་ནས་དམིགས་ཡུལ་བསྐྱངས་སྟངས་དེ་ཡག་པོ་ཅིག་མི་འདུག་ད། གཞི་རིམ་མི་མང་ནང་ཚོགས་པ་གཉིས་སུ་བཙུགས་འདུག་བ། ནང་མི་ཁང་ས་ཡ་གཅིག་ཡང་ཆོས་ཕྱོགས་ལ་གཅིག་ཡང་ཆོས་ལུགས་ལ་གཅིག་དེ་ཚོ་སུ་གིས་བཙུགས་ཤོག་ཟེར་དགོས་རེད། དྲང་བདེན་ལ་གཅིག་རེད་ད། ད་ངས་དྲང་བདེན་ལ་གདོང་པ་གཏུག་དགོས་ཐུག་ན་གཏུག་ཡ་ཡིན། འོ་དེ་འདྲ་ཡིན། ཐུགས་རྗེ་གཟིགས། རྣམ་པ་སོང་གི་གསལ་ནོ་དང་ཉོན་ནོ་མ་ཤེས་པ་ཅིག་རྒད་པོ་དེ་ང་པོ་བཤད་གི་འདུག་དེ་འདྲ་མ་སོང་རེད། སོ་སོ་འཚོ་བ་ནང་པོ་ཡོད་ཙང་མ་ཤེས་རང་ཤེས་རེད། རྒད་པོ་བསྡད་སྐྱིད་གི་མི་འདུག་འོ་དེ་འདྲ་ཡིན། ཁ་སང་ཞུས་ཚར་ཡིན། ད་འོས་ཤོག་བླུག་མི་བླུག་མི་མང་སོ་རེད། མི་དེ་དེ་འདྲ་འདུག་ཟེར་ཡ་དེ་རྒན་པོ་གི་ད་ལྟ་འོས་ཤོག་སང་ཉིན་གནངས་ཉིན་འགྲོ་སོང་ན་ངེས་པར་དུ་བཀག་དགོས་ཡ་ཅིག་རེད་ཞུ་ཡ་དེ་ཡིན། འོ་ཐུགས།